ཧེ་ལོ་ཧེ་ལོ། ཤ་ཁྲག་གཅིག་གི་གདུང་རྒྱུད་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་གི་ད་ངེད་ཀྱི་བརྙན་ཐུང་འདི་ཡ་ཨ་ནི་བི་ཌི་ཡོ་འདི་སྒྲོལ་མ་གི་སྒང་ལ་ཡ་བཟོས་བཞག་རྒྱུ་འདི་སྒང་ལ་ཀོ་མེན་འདི་སྒང་ལ་རོབ་ཅིག་ཞུ་ཡ་ཡིན་རོ། ད་རིང་འདི་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡིན། ཨ་ནི་འདི་ནང་ལ་དབྱིན་ཇི་ཚིག་ཁ་ཤས་བོད་སྐད་ནང་ལ་བེད་སྤྱོད་བཏང་གི་ཡིན། ཨ་ནི་ང་རང་ཚོ་གཞོན་སྐྱེས་ལ་ཡ་གོ་བརྡ་ཡག་ག་འཕྲོད་ཡ་ཆེད་དུ་ཞུ་ཡོད་ཞུ་ཡ་ཡིན། དང་པོ་ནས་ཞུ་ཡ་ཡིན་རོ། ད་རྣམ་པ་ཚོ་དང་པོ་འདི་ལ་ཡ་ཀོ་མེན་སི་ཨ་ནི་ངེད་ཀྱི་བློ་ཡིན། རྣམ་པ་ཚོ་དངོས་གནས་ཁོ་རང་རྒྱབ་སྐྱོར་ཧང་སང་ཡ་གི་ད་བྱས་ཤག་མོས་མཐུན་བྱས་ཤག་དཔེ་མ་སྲིད་དགའ་བོ་བྱུང་། བརྒྱ་ཆ་95ཀོ་མེན་སི་རོ། ཚང་མ་ཡག་པོ་དང་བསྔགས་བརྗོད། ཨ་ནི་ཁ་ཤས་གཉིད་ཚད་སོང་། འོ་འདི་འདྲས་ཞུས་བྱས་དགའ་བོ་ཞུ་བྱུང་སོང་ང་རོ། དཔེ་དགའ་བོ་བྱུང་སོང་། ད་བརྒྱ་ཆ་5ཞིག་འདུག་ཀོ་མེན་སི། ད་འདི་ནང་ལ་ཡ་འདུག་ལྟ་ཡོང་དུས་ག་ལ་བེད་ཁོ་རང་མ་དགའ་བའི་གི་རྣམ་འགྱུར་ཅིག་འདུག་རོ། བརྒྱ་ཆ་5ཡི་མ་རེད། ད་བརྒྱ་ཆ་2-3ཅིག་རེད། ད་ག་འདྲ་ཀོ་མེན་500འདུག་ངས་ཆ་ཚང་ཀློག་ཡིན། 500ཆ་ཚང་ཀློག་ཡིན། ད་ཁྱེད་རང་ཚོ་བལྟས་པ་ཡིན་ན་ཧ་གོ་རེད། ངས་དགའ་རྟགས་བཏང་བྱས་ཡོད་རེད། ད་ང་ཚོ་དང་པོ་ག་རེ་བསམ་དགོས་རེད་ལབ་ན། ཡུ་ཊུབ་པར་དེ་ཚོ་དང་པོ་སོ་སོ་རང་གི་ལུས་ལ་དཔེ་ལོངས་ལབ་ཡ་ཅིག་ཡོད་རེད། ད་སོ་སོ་སོ་ལ་དཔེ་ལོངས་ལབ་ཡ་ཅིག་ཡོད་རེད། སོ་སོ་གི་ཤུས་ནང་ལ་what do you feel རོ། དཔེ་ལོངས་ལབ་ཡོད་རེད། ད་འདི་སྐོར་དང་པོ་ཉིད་ལ་སོ་སོ་ལ་ཚོར་ཐུབ་ཡ་ཅིག་དགོས་རེད། ཡུ་ཊུབ་པར་མང་པོ་ཅིག་ལ་ཡ་བརྒྱ་ཆ་100ནས་100ཀོ་མེན་ཡག་པོ་སླེབས་ཡ་དེ་ཡོང་མ་སྲིད་པ་ཅིག་རེད། འཛམ་བུ་གླིང་གི་ནང་ལ་ང་རང་ཚོ་གི་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་ལ་ཡ་ཁ་བཏང་མཁན་ག་ཚོད་ཡོད་རེད། ད་ང་ཚོ་ད་ག་རེ་རེད། སྤྱན་རས་གཟིགས་ལ་ཁ་བཏང་གི་ཡོད་རོ། ད་མི་ཀོ་མེན་ནང་ལ་སྡུག་པ་ཡོང་མ་སྲིད་ཡོད་མ་རོ། ཡིན་ནའི་ཡུ་ཊུབ་པར་དེ་ཚོ་སོ་སོ་ལ་གཅིག་སླེབས་ཡོང་དུས་ག་ལ་ག་ཚོད་འཁྲུག་པ་རྒྱག་གི་ཡོད་རོ། འདི་འདྲ་བོ་མོ་འཁྲུག་པ་རྒྱག་གི་རེད་བ། ད་ཕར་ལ་དེ་གོས་གཅིག་རྙེད་བཀོ་ཡོང་དུས་ག་ལ། ད་ཡིན་ནའི་བློ་ཕམ་གཅིག་ལ་ཡ་ཨ་ནི་ཡུ་ཊུབ་པར་ཚང་མ་གི་ཡ་མི་སྐྱོ་བོ་གཅིག་ལ་ཡ་ང་རས་བརྗོད་རོགས། འདི་ངས་ཡམ་ཞུ་ཚན་སྐོར་ད། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ད་ལྟ་ཡོད་རེད་ད། ཕེ་སི་བུག་ནང་ཐོན་ཡོང་གི་འདུག་ག་ས་ག་ནས་ཡུ་ཊུབ་ནས་ཐོན་ཡོང་གི་འདུག་འདི་ཚོ་ལ་ཡ་སྐད་ཁ་ཆེན་རྒྱག་གི་ཡོད་མ་རེད། བླ་མ། ང་རང་ཚོ་གི་བླ་མ་དེ་ཚོ་ལ་ཡ་བླ་མ་ད་ཨ་ཡོད་ནང་གི་ད་ཡོད་འདི་འདྲ་ལ་ད་ལྟ་ཁ་བཏང་བསྡད་མཁན་འདི་འདྲ་ཡོད་རེད། དེ་ཚོ་ལ་སྐད་ཁ་ཆེན་རྒྱག་ཐུབ་ཀྱི་ཡོད་མ་རེད་ད། ད་བུ་མོ་གཅིག་གི་ཁ་ནས་ར་བཟི་རྒྱུ་གི་སྐད་ཆ་གཅིག་ཚིག་གཅིག་ཐོན་རྒྱུ་དེ་བོད་པ་ཚོ་ལབ་ཡ་འདི་ལ་རོ་ད་ཞེའུ་རེད་ད་མེན་ཚེ་རེད་ལབ་ནི། གང་ཡིན་ཟེར་ན་མོ་སྐྱོ་བོ་རོ། མོ་ལ་རྒྱབ་རྩ་ཡོད་མ་རོ། ཕ་མ་སྤུན་ཀྱག་དེ་ཚོ་སྙིང་རྗེ་ག་འདྲས་མྱང་གི་འདུག་ཁ་སང་ད་སེམས་པ་སྐྱོ་ནས་ག་འདྲས་ལབ་ཡོད་ད། འདི་འདྲས་བྱས་ན་ལས་རྒྱུ་འབྲས་འགྲོ་གི་མ་རེད་ཞུ་ཡ་ཡིན། བདག་ཉིད་བདག་གི་མགོན། བདག་ཉིད་བདག་གི་དགྲ་ཡང་ཡིན་ཞེས་བྱས་བཤད་དེ་རྒྱུ་མཚན་ག་རེ་ལབ་དགོས་རེད། You are your own master. You are your own enemy as well. རོ། ང་ཚོའི་གི་བསམ་བློ་བཏང་ཡས་འདི་གི་ཐོག་ལ་ཀུན་སློང་གི་ཐོག་ལ་ཁྱད་པར་དཔེ་ཆེན་པོ་འགྲོ་གི་ཡོད་རེད། སོ་སོ་ལ་དགྲ་བཟོ་མཁན་སུ་རེད་ལབ་ན་སོ་སོ་རང་གི་མའིན་འདི་རེད། སོ་སོ་རང་སེམས་ཀྱིས་བཟོ་གི་ཡོད་རེད། གཞན་པ་དགྲ་སུ་གཅིག་ཡོད་མ་རེད་ཟེར་གི་ཡོད་རེད། གལ་སྲིད་འབྲི་སྒྲོལ་མ་ལ་བརྙས་མ་བཙལ་བ་ཡིན་ན་ཁྱོད་རྒྱ་གར་རེད། ཁྱོད་བོད་པ་མ་རེད། གཅིག་རེད་གཉིས་རེད། མུས་ལིམ་རེད། འདི་མ་ལབ་པ་ཡིན་ན་མོས་ཀྱི་ཡུ་ཊུབ་ནང་ཁྱེད་ཚོ་ལ་བརྙས་བཙལ་ག་ཡོང་གི་མ་རེད་བ། ཕར་ཕྱོགས་འདི་མི་རེ་རླུང་ལངས་ཀྱི་རེད་བ། འདི་བསམ་བློ་བཏང་བར་ད་འདི་འབྲི་སྒྲོལ་མ་གི་སྐོར་ལ་ད་རེས་མཐའ་མ་ཡིན་རེད་བ། ཡིན་ན་ངས་ཀོ་མེན་སི་གི་བརྒྱུད་ནས་བཤད་ཀྱི་ཡོད་རེད་བ། དེ་འདྲའི་བཤད་ཀྱི་it's not worth རེད་བ། ང་ཚོ་ལ་སློབ་རྒྱ་ནི་རག་གི་ཡོད་མ་རེད། ཨེ་ཇུ་ཀེ་ཤན་ནི་རག་གི་ཡོད་མ་རེད། གང་ཡང་ཡོད་མ་རེད། ད་ངས་གཅིག་ཞུ་ཡས་ག་རེ་ཡོད་ལབ་ན། རྣམ་པ་ཚོ་གཅིག་ངས་ཀྱི་ན་ནིང་རེད་གཅིག་ལ་ངས་ཀྱི་བི་ཌི་ཡོ་པར་བཞི་བཟོས་ཡོད། Emotional Intelligence སྒང་ལ། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་དེ། Emotional Intelligence པར་4 བར་དུ་བཟོས་ཡོད་རེད་བ། འདི་ང་ཚོ་གི་སེམས་ཁམས་རིག་པའི་ཐོག་ནས་ཨ་ནི་ང་རང་ཚོ་སེམས་ལ་ཡ་དེ་ག་འདྲས་ཡོད་མེད་ཀྱི་ཐོག་ལ་ཡ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ལྟ་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ཁྱད་པར་ག་རེ་ཡོད་རེད་ལབ་ན། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་མི་སྐྱོ་བོ་ལ་ནེམ་རྐྱང་བྱས། མི་ཏོག་ཙམ་ཅིག་དྲག་ག་དེ་འདྲ་ཡིན་པ་ཡིན་ན་རྒྱུ་རྫི་ག་དང་ཨ་ནི་མི་དྲག་ག་དེ་འདྲ་ཡིན་པ་ཡིན་ན་དེ་ལ་ནེམ་ཐུབ་ཀྱི་ཡོད་མ་རེད། ད་སྡུག་ཅག་ག་ཚད་ལབ་ན་ཀྱེ་ཨ་ནི་བཤད་ཐུབ་ཀྱི་ཡོད་མ་རེད། རེད་མ་རེད། ངས་ལོ་རྒྱུས་བཤད། ང་ཚོའི་གི་ཆབ་སྲིད་དོ་སྣང་སྤྲད་དགོས་རེད་ཟེར་དེ་རྒྱུ་མཚན་ག་རེ་བཤད་ཀྱི་ཡོད་ལབ་ན། ང་ཚོ་རྩ་དོན་གྱི་འཐབ་རྩོད་ཅིག་ཆགས། རྩ་དོན་དེ་དཔེ་གལ་ཆེན་པོ་ཅིག་ཆགས་ཡོད་རེད། ང་ཚོ་དམིགས་བསལ་གྱི་བོད་མི་ཚོ་ལ་རེད་བ། བཙན་བྱོལ་ནང་ལ་བསྡད་པ་དེ་གས། གང་ཡིན་ཟེར་ན། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་གཏིང་ཟབ་པོ་འགྲོ་བ་ཡིན་ན། ག་རེ་རྙེད་ཡོད་རེད་ལབ་ན། ང་ཚོ་ལོ་རྒྱུས་འདི་བཙོག་པ་ཞེ་པོ་ཡོད་རེད། སྔོན་མ་བོད་ལ་ཡོད་དུས་ང་ཚོ་ཨ་མ་གི་ཨ་མ། ཕ་མའི་ཕ་མ་ཡོད་རེད་བ། འདི་གའི་སྐབས་ལ་ག་ཚད་མྱངས་ཡོད་རེད། སློབ་སྦྱོང་ཁོ་རང་ཡོད་མ་རེད། ཁྱེད་ཚོ་ཕ་མ་འདི་ཚོ་རྒན་པ་ཚང་མ་རེད་བ། ང་ཚོའི་གི་ཕ་མ་ད་ང་ཚོ་ལ་ཁྱེད་ཚོ་ལ་ང་རྒན་པ་རེད་བ། ད་གཞོན་སྐྱེས་ལ་བཤད་ཀྱི་ཡོད་རེད་བ། ངའི་གི་ཕ་མ་འདི་གའི་སྐབས་སློབ་སྦྱོང་གཅིག་ཡང་ཡོད་མ་རེད། ད་ཁོང་ཚོ་སྙིང་རྗེ་ལུག་ལུག་རྐྱང་རེད་བ། རྒྱུ་མཚན་ག་རེ། སྔོན་མ་བོད་ལ་ཡིན་ན་སྐུ་དྲག་མི་དྲག་མི་ཆེ་ཡ་མ་གཏོགས་ལ་སློབ་སྦྱོང་སྤྲད་ཀྱི་ཡོད་མ་རེད། ང་ཚོ་བོད་འདི་རྒྱ་མི་གི་འཕྲོག་རེད་ཟེར་དོ། འདི་གཏིང་ཟབ་པོ་རྒྱལ་རབས་ནང་འགྲོ་བ་ཡིན་ན་འཕྲོག་ཡོད་མ་རེད། ད་ང་རང་ཚོ་རང་གི་སྐད་རེད། སྔོན་མ་འདི་བ་ལ་རེད་བ། ང་ཚོ་བོད་ཀྱི་ནང་ལ་རེད་བ། ཨ་ནི་བོད་པ་རང་གི་ཨ་ནི་ཆོས་ལུགས་ཀྱི་ཁོ་རང་གི་སྒང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས། ཨ་ནི་ཆོས་ལུགས་ཀྱི་ནང་ལོགས་ལ་དམག་རྒྱག་ནས་ང་ཚོ་བོད་པ་ནང་ཁུལ་ལ་ཡ་གཏོར་རེས་རྐྱང་རྐྱང་བརྩད། བསད་རེས་རྐྱང་རྐྱང་བརྩད་ནས་བསྡད་རེད། དེ་ནས་བར་དུ་ལྷག་མ་ཁ་ནས་ཨ་ནི་རྒྱ་ནག་གཞུང་ལ་ཇུས་གཏོགས་བྱེད་ཡས་ཀྱི་ཁོང་ཚོ་གི་ཇུས་གཏོགས་བྱེད་བཅུག་རེད། རྒྱ་ནག་གི་ཨ་ནི་ཇུས་གཏོགས་བྱེད་ཡ་དེ་ང་རང་ཚོ་བོད་པ་རང་གི་བཟོས་སྐྱོར་དང་། བོད་ནང་སླེབས་བཅུག་ཇུས་གཏོགས་བྱེད་བཅུག་ཚང་མ་བྱེད་ཡ་ཚང་མ་རོ། ང་རང་ཚོ་རང་གི་མི་གིས་བཟོས་རེད། ད་ང་ཚོ་རྩ་དོན་བྱེད་དགོས་རེད་ཟེར་ཡ་དེ་རྒྱུ་མཚན་འདི་བཤད་ཀྱི་ཡོད་རེད་ངས་ཀྱི། ད་ཁ་ནས་སྙིང་རྗེ། བྱམས་སྙིང་རྗེ་དང་སྐད་ཆ་བཤད་ལག་དེ་མ་ལྟ་ཡ་དེ་རྒྱུན་འདི་སླེབས་ཡོང་གི་ཡོད་རེད། ད་ང་རང་ཚོ་རྡོག་རྡོག་བཤད་པ་ན། ཆོས་བྱེད་མཁན་ཅིག་དང་ཆོས་མ་བྱེད་མཁན་ཅིག་གི་རོ། ཆོས་མ་བྱེད་མཁན་དེ་གི་རོ་བསམ་བློ་དེ་མི་ལ་གནོད་མ་སྐྱེལ་བ་ཡིན་ན། འོ་ཁོ་བསོད་བདེ་ཆེ་ཡ་ཡོད་རེད་ད། མི་ལ་གནོད་སྐྱེལ། ཕྲག་དོག་ཞེ་སྡང་ང་རྒྱལ་བྱས་ནས། ཨ་ནི་འདི་འདྲ་བྱས་པ་ཡིན་ན་རོ། མི་འདི་ཆོས་ག་ཚད་བྱས་ན་གི་ཕན་གི་ཡོད་མ་རེད་ད། ཆོས་མ་བྱེད་མཁན་ཅིག་གི་གནོད་མ་སྐྱེལ་མཁན་འདི་ཁོ་བསོད་བདེ་ཆེ་ཡ་ཡོད་རེད་རོ། ང་ཚོ་གཞོན་སྐྱེས་ཚོ་བསམ་བློ་ཡག་པོ་བཏང་། ད་ང་ཚོ་དེང་སང་འཛམ་བུ་གླིང་འདི་in our palm། ང་ཚོ་གི་ལག་ཐོག་ཁ་པར་དེ་ལག་མཐིལ་གྱི་ནང་ལ་ལྟ་ཡས། འཛམ་བུ་གླིང་གི་གནས་ཚུལ་ད་ལྟ་ད་ལྟ་ལྟ་ཡས་འདུག་ཨ། ད་སློབ་སྦྱོང་ཡག་ག་དེ་སྦྱང་། ད་དེང་སང་ག་རེ་སྦྱང་སྦྱང་རེད་ད། འཛམ་བུ་གླིང་ག་བ་སླེབས་ཡོད་རེད་ལབ་དགོས་ཡ་ད་ལྟ། འཛམ་བུ་གླིང་འདི་ད་ད་ལྟ་ལོ་བཅུ་ཕྲག་གཅིག་གི་ནང་ལོགས་ལ་ཡ་ཟླ་སྐར་ལ་ཡ་འགྲོ་ཡས་ཀྱི་རྩིས་རྒྱག་གི་ཡོད་རེད་ད་མི་མང་པོ་ཅིག་ད་སའི་གོ་ལ་འདི་འཛམ་བུ་གླིང་འདི་Earth འདི་ད་བརྟན་པོ་ཞེ་དྲག་མི་འདུག་ད། ད་ཟླ་སྐར་ལ་ཡ་འགྲོ་ཡས་ཀྱི་འཆར་གཞི་ད་ལྟ་ནས་བཟོས་བསྡད་ཀྱི་ཡོད་རེད་ད། ཁ་སང་རང་སེ་ཊི་ལའིཊ་བཏང་སོང་ཨ། Tesla owner གི་Elon Musk ཁ་སང་རང་བཏང་སོང་ཨ་སེ་ཊི་ལའིཊ་ཅིག་ད་ཟླ་སྐར་ནང་བསྡད་ཡས་ཀྱི་ཟླ་སྐར་ནང་འགྲོ་ཡ་འཆར་གཞི་སྟོན་གྱི་ཡོད་རེད། ཟླ་སྐར་ནང་ལ་སྤྲོ་འཆམ་འགྲོ་ཡས་ཀྱི་འཆར་གཞི་གས་བཟོས་བསྡད་ཡོད་རེད་ད་ལྟ། ད་འཛམ་བུ་གླིང་ག་བ་སླེབས་ཀྱི་འདུག་ད་ད་ལྟའི་གི་ང་ཚོའི་གི་ཨ་ནི་གློག་ཀླད། རིག་སྟོབས་ཀྱི་གློག་ཀླད་Artificial Intelligence སྒང་ལ་འགྲོ་བསྡད་ཡོད་རེད་འཛམ་བུ་གླིང་འདི། ང་ཚོའི་སྤྱི་ཚོགས་དེ་ག་པར་སླེབས་བསྡད་ཡོད་རེད་ད། ང་ཚོའི་སྤྱི་ཚོགས་དེ་ད་ལྟ་འཐབ་རྩོད་ག་རེ་བྱེད་བསྡད་ཡོད་ལབ་ན། ད་ཁྱེད་རང་ཚོ་ཆབ་སྲིད་ཀ་དོ་སྣང་སྤྲད་ཀྱི་ཡོད་མ་རེད། ད་ལྟ་སྤྱི་ཚོགས་ང་ཚོའི་གི་བོད་པའི་སྤྱི་ཚོགས་དེ་ག་རེ་འགྲོ་བསྡད་ཡོད་རེད་ལབ་ན། ནང་ཁུལ་ལ་འཛིང་བསྡད་ཡོད་རེད། ག་རེ་འཛིང་བསྡད་ཡོད་རེད་ལབ་ན། དབུ་མ་དང་རང་བཙན་སྒང་ལ་འཛིང་གི་ཡོད་རེད་ད། དགྲ་ལ་ཁ་གཏད་ནས་འཛིང་ན་ཡག་པོ་ཡོད་རེད་བ། དེ་མ་རེད་ད། ནང་ལོགས་ལ་འཛིང་བསྡད་ཡོད་རེད། ཕྱོགས་གཉིས་ཆ་ནས། དབུ་མ་དང་རང་བཙན་ལ་ནི། ནང་ལོགས་འཛིང་གི་ཡོད་རེད་ད། རྒྱ་མི་ལ་འཛིང་གི་ཡོད་མ་རེད། ཨ་ནི་ཁ་ཤས་སྐད་འབོད་འགྲོ་ན་སྐད་འབོད་འགྲོ་རྒྱུ་ཡོད་མ་རེད་ད། འཁྲུག་པ་རྒྱག་གི་ཡོད་རེད། ང་རང་ཚོ་ནང་ལོགས་འདི་འདྲ་རེད་ད། ཨ་ནི་ཡུ་ཊུ་བར་ནང་ལོགས་ལ་ཡ་དེ་མཆན་ཆུང་ཆུང་ཞིག་རྒྱག་རྒྱུ་དེ་ལ་ཡ་དམག་རྒྱག་ནས། ཨ་ནི་ནང་ལོགས་འཛིང་བསྡད་ཡོད་རེད། ནང་ལོགས་ལ་ཡ་འཆམ་མཐུན་གཏོར་ནས། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི་འདྲའི་ཅིག་ཡོད་རེད། འདི་ག་རེ་ལ་ཐུག་ཡོད་རེད། འདི་རྒྱུ་མཚན་རྩ་བ་དེ། ཀླད་པ་བེད་སྤྱོད་བཏང་མ་ཤེས་ནས། ང་ཚོའི་གི་ཀླད་པ་གི་ཀླད་ཚད་དེ་ཆུང་དྲགས་ནས། That's why we got in trouble. We gotta think seriously. ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ང་ཚོ་བོད་པ་ཟེར་མཁན་དེ་གཅིག་སྒྲིལ་ཡ་ཡིན་ན། ཆུང་ཙག་ཆུང་ཙག་ལ་བསམ་བློ་བཏང་ཡ་ཡོད་མ་རེད། འོ་འདི་འདྲ་ཅིག་རེད། ད་ད་རེས་འདི་སྒྲོལ་མ་དགའ་ཅིག་འདི་མཐའ་མ་ཡིན། ཨ་ནི་རྣམ་པ་ཚོ་བསམ་བློ་རྒྱ་ཆེན་པོ་བཏང་རོགས་བྱེད། ཁྱེད་རང་ཚོ་གི་ད་ད་ལྟ་མོ་གི་སབ་སི་ཀ་རའི་བར་3700 ས་4000མ་ཟིན་ཞིག་རེད་ཤག་ད་ག་འདྲ། ད་རིང་མདང་དགོང་དེ་རིང་བར་དུ་ཟ་ཟ་ཤེས་རོགས། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་སྙིང་རྗེ། མོ་རང་ལ་ཡོང་ཁུངས་འདི་མ་གཏོགས་ཡོད་མ་རེད། སྐྱོ་བོ་དངོས་གནས་རེད། འདི་འདྲ་བྱས་ན་ཆོ་ཡོད་མ་རེད། ཁྱེད་རང་གི་ཕ་གི་ནས་པེ་ཤ་ནས་འགྲོ་གི་ཡོད་མ་རེད། ཕན་མ་ཐོགས་ན་གནོད་མ་སྐྱེལ་ན་ཡག་པོ་ཡོད་རེད། དྲང་པོ་བཤད། རེད་མ་རེད། བསམ་བློ་ཡག་པོ་དང་ཁྱེད་རང་ནང་པ་ཡིན་ན་རེད་ད། བྱམས་སྙིང་རྗེ་དང་ཨ་ནི་ནང་པ་ཆོས་ཁས་ལེན་མཁན་ཅིག་ཡིན་ན་འདི་འདྲ་བྱས་ན་སྡིག་པ་ཆེན་པོ་ཞེ་པོ་ཡོད་རེད་ད། ད་ནང་མི་ཚང་མ་ལ་བརྡབ་གསིག་བཏང་འདུག་ག་འདྲའི་སེམས་ཁྲལ་བྱེད་འདུག་ཚོ། འོ་འདི་ངེད་ཀྱི་རྣམ་པ་ཚོ་ད་ལེན་ཤེས་ན་བསླབ་བྱ་ཡིན། ལེན་མ་ཤེས་ན་ཨ་ནི་ཁྱེད་རང་ཚོ་སོ་སོ་འདོད་པ་རེད། ཀོ་མེན་ཊི་ག་རེ་བྲིས་ན་བྲིས་ཆོག་གི་རེད། Freedom of speech། ང་ཚོ་འཛམ་བུ་གླིང་འདི་གི་ནང་ལ་རོ་གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་ནང་ལ་སྨྲ་བརྗོད་རང་དབང་ལབ་ཡ་དེ་སྤྲད་ཡོད་རེད། Freedom of speech. But there is a border, there is a line which you cannot cross, like harsh word. ཨ་ནི་མི་ལ་རྡུང་གི་ཡིན། བསད་ཀྱི་ཡིན། གཏུབ་ཀྱི་ཡིན་ལབ་ཡ་ཞིག་འདུག That is illegal. དེ་འདྲའི་བཤད་པ་ཡིན་ན་ཡག་པོ་ཡོད་མ་རེད། འདི་freedom of speech ལབ་ཀྱི་མ་རེད། ཡ་ཡ། མཐའ་མ་འདི་ལ་མི་སྐྱོ་བོ་ལ་ཡ་ཨ་ནི་རོགས་པ་བྱེད་མ་ཐུབ་ན་གནོད་མ་སྐྱེལ་ཞུ་ཡ་ཡིན་རོགས། གཅིག་འདི་ཡིན་རོགས། གཉིས་པ་འདི་ཡུ་ཊུབ་པར་ཚང་མ་ལ་བསླབ་བྱ་གཅིག་ག་རེ་རྒྱག་ཡ་ཡོད་ལབ་ན། ཁྱེད་རང་ཚོ་གནས་ཚུལ་ག་འདྲས་ཡག་པོ་ཅིག་བཟོ་གི་ཡོད་ན། ཀོན་ཊེན་ཊི་ཡག་པོ་ག་ཚད་བཟོ་གི་ཡོད་ན་རོགས་ཡིན། མི་ལ་ཕན་བཟོ་གི་ཡོད་པ་ཡིན་ན་ད་དུང་སྡུག་ག་བྲིས་མཁན་ཡོད་ཡོད་རེད། འཛམ་བུ་གླིང་གི་འགྲོ་སྟངས་རེད་འདི་རོགས། འདི་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད་ལབ་ན། I'm giving you solution, guys. ག་རེ་བྱེད་དགོས་རེད་ལབ་ན། ཀོ་མེན་ཊི་སྡུག་ཅག་ཅིག་བྲིས་ཡོད་ན་རོགས། སྒང་ནས་ཚིག་དེ་ཀློག་པ་དང་ཧ་གོ་ན་སྡུག་ཅག་ཡིན་ན་རོགས། Don't read it. Just ignore it. ཁྱེད་རང་ཨིག་ནོར་བྱེད་ཐུབ་ན། That will benefit you. ཁྱོད་རང་ལ་ཁེ་བཟང་ཡོད་རེད། ཁྱོད་རང་རླུང་ལངས་དགོས་མ་རེད། མ་སྐྱིད་པ་ཆགས་ཀྱི་མ་རེད། ལན་རྒྱག་དགོས་མ་རེད། That's the best answer. ཡིན་གཅིག་མིན་གཅིག་བྱེད་རོགས་བྱེད་དེ། ཀོ་མེན་ཊི་སྡུག་ཅག་བྲིས་ན་མ་ཀློག་ཆ་ཚང་མ་ཀློག Peace of mind. ཁྱོད་རང་ལན་པི་མ་རྒྱབ། སྡུག་ཅག་ཕར་ལ་སྡུག་ཅག་མ་བྲིས། That's the best answer. ཡུ་ཊུབ་པར་འདི་ཚོར་བསླབ་བྱ་འདི་ཡིན་ད། རེད་བ། ཨ་ནི་ཚང་མ་ལ་ཡ་ད་རིང་གི་གཟའ་མཇུག་འདི། Happy weekend to all of you. ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་གསར་བ་ཚང་མ་ལ་ཡ། སྙིང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ད་ཚང་མ་ལ་རོ། ཨ་ནི་ཁྱེད་ཚོ་གིས་ཨ་ནི་ང་ལ་དགའ་མོས་ཞུ་བྱས་སོང་། ཐུགས་རྗེ་ཆེ་ལབ་ཡས། ད་དེང་སང་ངས་ཕྱིས་སུ་ངེད་ཀྱི་ཡུ་ཊུབ་ཀྱི་ཨ་ནི་འགོ་བརྗོད་དེ་ཚོ་ཚང་མ་བོད་ཡིག་ནང་བྲིས་ཡོད། ཚང་མ་གང་ཡིན་ཟེར་ན་ང་བོད་ཡིག་ཨ་ནི་ཡར་རྒྱས་གཏང་གི་ཡོད། ང་ཚོའི་གི་ད་རིག་གཞུང་གལ་ཆེན་པོ་ཅིག་ཡིན་ཙང་གི་ང་བོད་ཡིག་ཡར་རྒྱས་གཏང་ཡས་ཆེད་དུ་ངས་བོད་ཡིག་བྲིས་ཀྱི་ཡོད། སྔོན་མ་ནས་མི་ཚེ་ཁོ་རང་དབྱིན་ཇི་ཀློག་བསྡད་ནས་དབྱིན་ཇི་དེབ་མ་གཏོགས་བོད་ཡིག་དེབ་ཞེ་དྲག་ཀློག་གི་ཡོད་མ་རེད། ང་ཚོ་གི་བོད་པའི་ནང་རོ་བ་འགྲོ་སྟངས་ཁོ་རང་རོ་བ་སློབ་གྲྭ་ལ་དེབ་འདྲ་བོ་ཀློག་དབྱིན་ཇི་ཤུགས་ཆེ་དབྱིན་ཇི་རྐྱང་རྐྱང་རོ་བ་སློབ་ཚན་ཚང་མ་དབྱིན་ཇི་ཡིན་དུས་གང་ལ་ང་ཚོ་བོད་ཡིག་གཅིག་མ་གཏོགས་མེད་དུས་གང་ལ་ཨ་ནི་བོད་ཡིག་ལ་དབྱིངས་ཞུགས་མཁན་དེ་དཔེ་དཀོན་པོ་རེད་འདུག་ཨ། འདི་གི་ད་ང་ཚོ་གལ་ཆེན་པོ་རེད་འདུག་ཨ། བོད་ཡིག་ཟེར། བོད་ཡིག་འདི་བྱས་ནས་ངེད་ཀྱི་བོད་ཡིག་ནང་མང་པོ་བྲིས་ཡོད་རེད། སྔོན་མ་དབྱིན་ཇི་ནང་རེད། མང་ཆེ་བ་འདི་བྲིས་ཡས་དེ་ཚང་མ་འགོ་བརྗོད་དེ་ཚོ་ཚང་མ་དབྱིན་ཇི་བྱས། ད་དེང་སང་ངེད་ཀྱི་མང་ང་ཅིག་བོད་ཡིག་ནང་ལ་བཟོ་གི་ཡོད་ཨ། བོད་ཡིག་ནང་བྲིས་ཀྱི་ཡོད་ཨ་འགོ་བརྗོད་དེ། འོ་དེ་འདྲ་རེད། ཚང་མ་ལ་ནི་ཚེ་རིང་ལོ་བརྒྱ་ཞུ་ཡས་ཡིན།